ཨོ་བསྟན་ཀུན་ལོག་ན་ཤེས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་དང་སྦྲགས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ར། ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྟན་ཀུན་ལོག་ན་མཇལ་ཡོད་པ་ཡིན། ང་རང་གི་ཚོགས་ཞུགས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་སྦྲགས་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ད་དེ་རིང་གི་བརྙན་ཐུང་འདི་ག་རེ་བྱེད་ལབ་ན་ནི་ད་ཉེ་ཆར་རང་ལ་བ་ཁ་སང་རང་ད་མ་ཇི་ནུ་ཀ་ཊི་ལ་MD་ཡོད་མང་ཆེ་གོ་རྒྱུ་རེད། འདི་ལ་ཡང་གནས་ཚུལ་ཅིག་བྱུང་ཤག་འདི་ག་རེ་རེད་ལབ་ན་ད་ལྟ་ང་རང་ཚོ་ད་བོད་པ་ཅིག་ཡོད་ར། ཁོ་ལ་མིང་ག་རེ་རེད་ལབ་ན་དགེ་འདུན་རུ་ཞིག་ལབ་འདུག་ཁོ་བའི་བི་ལོ་གར་རེད་ཤག་ར། ཨ་ནི་ཁོ་ཁ་སང་MD་ནས་ཕར་པན་ཇབ་བ་སི་ཊི་འགྲོ་ཡིན་ཟེར་རེད། ཉོ་ཆ་རྒྱག་ག་འགྲོ་ཡ། འོ་འདི་ཚོ་འགྲོ་བའི་སྐབས་སུ་ཨ་ནི་ཁོ་ཁ་པར་ནམ་རྒྱུན་ང་ཚོ་བི་ལོག་བཟོས་ཡ་འདི་བཞིན་ཡ་ད་ལྟ་ངས་བཟོས་ད་འདི་འདྲ་བོ་ཞིག་ནས་ཁོ་རང་བི་ལོག་བཟོས་དེ་ཡོད་ཟེར་ར། འདི་སྐབས་དུ་མི་གཅིག་རྒྱབ་ལོགས་ནས་སླེབས་འདུག་ར། ཁོ་ལ་སྐད་བརྡབ་མ་འདི་བྱས་ཤག་ར། འདི་དུས་ཁོ་ལ་ད་ག་ལབ་ད་བེག་ལ་ན་ཁོ་རང་ང་ཅི་ཅ་ལག་ཝོ་ལེཊ་ལབ་ར་པར་སི་ད་འདྲ་མི་འདྲ་མང་པོ་བྱས་ཟེར། ད་དུས་ཚང་མ་ཁྱེར་འདུག་འཕྲོག་བཅོམ་བྱས་འདུག་འོ་འདི་ལས་ད་དེང་སང་འདི་འདྲ་བོ་ཅི་དང་ས་ཆ་ག་ག་ས་དཔེ་མང་པོ་ཡོད་ར། ད་དེ་ངེས་པར་དུ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་དུས་ཚོད་འགྲོ་ཡིན་ན་དགུན་ཁ་ར། ང་ཚོ་དགུན་ཁ་ད་མང་ཆེ་སོ་སོ་སོ་ཊ་བཙོང་ནས་ཁ་ཤས་སོ་སོ་སྤུན་ཀྱག་ས་འགྲོ་ར། ག་ཡིན་ན་དཔེ་ས་ཆ་ག་ག་ས་འགྲོ་ར། ད་སླེབས་ས་དེ་མེན་ང་ཚོ་དེ་ད་MD་ནི་ར། MD་ནི་སའུ་ཐི་འགྲོ་ཡིན་ན་འདྲ་ནི་ཁ་ཤས་ཡང་ཕྱིའི་ཁ་ནས་ཕེབས་གོ་ར། ཨ་ནི་སོ་སོ་ག་འགྲོ་ཡིན་ན་དཔེ་སླེབས་ས་དེ་དང་པོ་MD་ནི་ར། ནི་MD་ནི་སོ་སོ་ད་ཉོ་ཆ་རྒྱག་དགོས་པན་ཇབ་བ་སི་ཊི་འགྲོ་རེད། ཁ་ཤས་ཀ་ཤི་མིར་གེ་འགྲོ་རེད། ཁ་ཤས་ཅོར་བ་ཛར་འགྲོ་རེད། ད་ས་ཆ་MD་ནི་ད་འགྲོ་ས་གང་བྱུང་མི་བྱུང་དཔེ་མང་པོ་ཡོད་ར། དེ་ཡིན་ནའི་ད་དེ་ལ་རྙོག་དྲ་ལྷག་ཡ་མང་ཆེ་ཤོས་འོ་དེ་ལྷག་ཡི་ད་ལྡི་ལི་ལ་ཡོད། སྔོན་མ་སྔོན་མ་པེ་ཤ་བོད་པ་ཞིག་པེ་ཤ་འཕྲོག་བཅོམ་བྱས་རེད་ནི། ཨ་ནི་ད་ཅ་ལག་མང་པོ་བརླག་ས་ར། ད་ལྟ་ཀེ་སི་མང་པོ་བྱུང་རེད། ཨ་ནི་ད་ལྟ་དེ་བི་ད་ཁ་སང་ཉེ་ཆར་རང་ད་ལྟ་ད་དེ་ཀེ་སི་དེ་འགྲོ་བཞིན་པ་ར་གནས་ཚུལ་དེ། ཨ་ནི་ད་ང་རང་ཚོ་ད་བུ་རེད། ད་བུ་མོ་དེ་ཚོ་ནི་དེ་ནི་ཉེན་ཁ་ཚ་བ་ར། ད་སོ་སོ་གཅིག་པུ་འགྲོ་ཡ་མི་འདུག་འདི་ལ་ཡ་ར། མཉམ་དུ་རོགས་པ་གཅིག་ཡོད་ན་ད་ཡག་ཤོས་ར། ད་ལྟ་ཅོ་ཅོ་དེ་ཡིན་ནའི་བི་ཁོ་རང་ཡུ་ཊུབ་པར་རེད། ཁོ་རང་དགེ་འདུན་རེད། ད་མིང་ཁོ་རང་གཅིག་པུ་འགྲོ་དེ་ད་བི་ལོག་བཟོས་ད་ལྟ་འགྲོ་ཡོད། ཁོ་རྒྱབ་ནས་སྐད་བཙིར་མཇིང་པ་བཙིར་ར་འདི་བྱེད་དོ། ཨ་ནི་དེ་ཚོ་དཔེ་ད་ཉེན་ཁ་ཚ་བོ་རེད་བསམ་གྱི་འདུག་ཡ། སོ་སོ་ངོས་ནས་ད་ད་ལྟ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། དེ་ད་ལྟ་དུས་ཚོད་དེ་ཡ་ཉེན་ཁ་ཚ་བོ་འགྲོ་ཆ་ཡི་ད་སྙིང་ནས་ཡ། བུ་མོ་དེ་ཚོ་དཔེ་ཡིན་ན་དཔེ་ད་གཅིག་པུ་འགྲོ་ཡ་མི་འདུག་ད་དེ་ད་ད་དུས་ཚོད་དེ་ལ་འོ་ར་དཔེ་ཉེན་ཁ་ཚ་བོ་འདུག་ནི་དེང་སང་ག་ལ་འོ་ད་རེབ་ཀེ་སི་ད་འདྲ་མི་འདྲ་དཔེ་མང་ལི་ད་དེ་བྱས་ནས་སོ་སོ་སོ་མཉམ་དུ་རོགས་པ་པར་ཊ་ནར་འགྲོ་གཅིག་ཡོད་ན་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཕྱི་ལོགས་འགྲོ་དུས། འོ་འདི་ལ་ཡ་ར་ཚང་མ་ལ་ད་དེ་རིང་ཀེ་སི་དེ་ད་ཅི་རང་དང་པོ་ད་ང་ཧ་གོ་མ་སོང་། ད་ཡུ་ཊུབ་ནང་མི་གཅིག་བླུགས་ད་ནི་ང་གཞི་ནས་ཧ་གོ་སོང་། ད་དེའི་སྐོར་ལ་ཡང་བརྙན་ཐུང་དེ་བཟོས་ན་ནི་ད་ད་ལྟ་ཧ་ལོ་ད་དེ་ད་རྐུ་མ་མ་ཤོར་སྔོན་ནས་སོ་སོ་གཟབ་གཟབ་བྱེད་ཐུབ་ཡ་དེ་ནི་གལ་ཆེན་པོ་ར། ད་དེ་པབ་ལིག་ལ་འོ་འདི་ངས་མ་ཤེར་བྱེད་ར་ཁྱེད་རྣམ་པ་ལ་དེ་སྐད་ཆ་དེ་བཤད་ན་བསམ་ས། ཕན་ཐོགས་ན་བསམ་ས། ད་གནོད་མ་སྐྱེལ་ན་བའི་མི་གཅིག་ལ་ཕན་ཐོགས་ན་འདི་ཡག་པོ་རེད་བསམ་གྱི་འདུག་ཡ་ང་རང་ངོས་ནས། འོ་འདི་ལ་ཡ་ར་ནི་ཁྱེད་རྣམ་པ་འདི་ན་ངས་ཏིས་ཅི་ནི་ཀི་ལིབ་ཆུང་ཆུང་ཞིག་བླུགས་ར། ད་ལགས་ལ་འོ་ལ་དེ་འོ་འདི་ཚོ་ཁྱེད་རྣམ་པ་ལྟ་ད་ར། ཅོ་ཅོ་དེ་སྐེ་བསྡམས་མཇིང་པ་བསྡམས་འདི་བྱེད་དུ་ར། ཨ་ནི་ཁོ་རང་ཅ་ལག་འདི་ཚོ་བརླག་ཤག་འོ་འདི་ད་སོ་སོ་ངོས་ནས་ད་གཟབ་གཟབ་བྱེད་དགོས་ཡ་དེ་མིན། འོ་འདི་རེད་བསམ་གྱི་འདུག་ཡ། གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ནམ་རྒྱུན་ཡར་མར་འགྲོ་ར། སོ་སོ་ཁྲོམ་ལ་འགྲོ་དུས་ཙམ་པ་ཨ་ནི་པེ་ཤ་དང་ཨ་ནི་ད་དེ་ཚོ་ཡོད་ར། པར་སི་ད་འདྲ་མི་འདྲ་ཡོད་ར། ད་མང་པོ་ཞིག་སོ་སོ་སྟོད་པའི་ལ་འོ་ར་འདི་འཁྱེར་ཡོད་ར། ཨ་ནི་ཁ་པར་དེ་ཚོ་ཡར་མར་འགྲོ་དུས་ཁ་པར་བི་ཌི་ཡོ་བཟོ་ཡི་སྐབས་སུ་བི་ཡ་གཟབ་གཟབ་བྱས་ནས་བཟོ་ཡ། ད་འདི་འགྲམ་ལ་སོ་སོ་རོགས་པ་པ་སྤུན་ཀྱག་ལ་འོ་ར་འདི་འགྲོ་ཡོད་འདི་བྱས་ན་འདི་ཡག་ཤོས་ར། སོ་སོ་གཅིག་པུ་འགྲོ་བའི་སྐབས་སུ་ཁ་པར་དེ་ཡང་འདི་ཡར་བཏོན་ནས་ང་ཚོ་ད་ལྟ་བི་ལོག་བཟོས་ད་འདི་འགྲོ་བཟོས་ན། ཨ་ནི་ད་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་ང་ད་ལྟ་དེ་རིང་ང་གཞི་ནས་ཧ་གོ་ས་དེ་བརྙན་ཐུང་འདི་བརྒྱུད་ནས་ཡོད། ནས་འོ་འདི་པབ་ལིག་ལ་ད་ང་རང་ཡུ་ཊུབ་པར་མེམ་བར་ལབ་ར་ནི་ཕེ་མི་ལི་ལབ་ར་དེ་ཚང་མ་ལ་ཤེར་བྱེད་དགོས་བསམ་སོང་། ང་རང་ངོས་ནས་དེ་རིང་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་ལབ་ན་ད་ད་ག་རང་རེད། ད་ཁ་སང་རང་རྐུ་མ་ཤོར་ད། འོ་འདི་སྐོར་ལ་རེད་ང་རང་ཡོད། འདི་ང་རང་ད་ལྟ་གཞི་ནས་དྲན་ས་ནི་ཁ་ཐུག་ཁ་ཐུག་ཧ་ཅང་ངས་བི་ཌི་ཡོ་དེ་བཟོས་ཤིང་འོ་འདི་ལ་ཡིན་ར། འོ་ནི་མཉམ་དུ་ག་རེ་ལབ་བསམ་ཟེར་ན་ད་ཅི་ཅོ་ཅོ་ཅིག་མིང་ཅིག་ལབ་ས། བསྟན་འཛིན་དགའ་ལྡན་ལབ་ཡོད། ང་དེ་ད་ཅི་དེ་སྔོན་དེ་མིང་དེ་འཁྲུགས་སོང་། ངས་ད་ལྟ་ཡག་པོ་བལྟ་ཡིན་པ། བསྟན་འཛིན་དགའ་ལྡན་བི་ལོག་ཨ་ནི་ཁོ་རང་རེད་ར། ཁ་སང་ད་གནས་ཚུལ་ཅིག་བྱུང་འདུག་ཨ་ནི་ཁོ་རང་ནམ་རྒྱུན་དེ་ཡུ་ཊུབ་བཟོ་ར་མང་ཆེ་ད་མཐོང་ཡོང་རྒྱུར་ད་ལྟ་དེ་ནི་བརྙན་ཐུང་དེ་བརྒྱུད་ནས་ཡོད། ཨ་ནི་ཁོ་རང་ཁ་སང་སྔོན་མ་འདི་སྔོན་དེ་ངས་བི་ལོག་ཐ་མ་ཁ་ཤས་ཤིག་ལྟ་ཡི་ར། གཅིག་ན་ངས་འདི་མཐོང་སོང་། ཁོ་ད་ལྟ་མི་ཚང་གཅིག་འདུག་ར། ཀུན་དགའ་དང་ཁོ་རང་ང་ཅིག་ཨ་མ། ཁོ་གཉིས་ལ་རོགས་པ་ཧང་སང་ཡག་པོ་བྱེད་འདུག་ར། ཕྱི་རྒྱལ་ནས་པེ་ཤ་བསྐུར་ནི་ཁོ་ཡོད་ཁོ་ཚོ་ལ་སྤྲད་ཡ་འདི་བྱེད་འདུག་ར། ཨ་ནི་འོ་འདི་དཔེ་ཡག་པོ་མཐོང་སོང་། ཨ་ནི་ང་གཅིག་ནི་ང་རང་ཚོ་ད་ཡུ་ཊུབ་པར་ད་མང་ཆེ་གཅིག་པ་ར། ད་དྲང་པོ་བཤད་ན་སོ་སོ་ཡུ་ཊུབ་པར་གཅིག་ལ་ད་བརྙན་ཐུང་བཟོས་མི་གཞན་པ་ལ་ནི་ཕན་ཐོགས་ན་ཡག་པོ་རེད་བསམ་གྱི་འདུག་ཡ། ཡུ་ཊུབ་པར་ཡང་ཚང་མ་ལ་ང་ཚོ་འདི་བྱེད་ཐུབ་མི་འདུག་ད་སོ་སོ་ཡང་ཀོན་ཌི་ཤན་ལ་དཔག་ཡི་ལྟ་འོ་ད་དང་པོ་མི་གཞན་པ་དེ་རྒྱབ་སྐྱོར་ལ་འོ་ད་ཡུ་ཊུབ་པར་ནང་ལ་ག་རེ་ག་རེ་ག་རེ་བྱེད་ཐུབ་ཡོད་འོ་འདི་ལ་ལྟ་ནི་འོ་འདི་གཞི་བཟུང་ཡིན་ང་ཚོ་གཅིག་གཅིག་ལ་རོགས་པ་བྱས་ར། དང་པོ་ཀོན་ཌི་ཤན་མ་དེ་ཁ་ཐུག་ལ་བཤད་ན་ཡང་ང་ཚོ་ད་སུ་དངོས་གནས་སུ་བདེན་པ་ཡིན་འདི་ཧ་གོ་མ་ར་དྲང་པོ་བཤད་ར། ད་དང་པོ་མི་ཁོ་རང་ཡུ་ཊུབ་ནང་ལ་འཛུལ་ར་ནི་འདི་ན་ད་ཁོ་རང་ང་ཞེས་ལོ་རྒྱུས་ད་དེ་ཚོ་ག་རེ་ག་རེ་བྱེད་ཡོད་མེད་ཡ། བེ་སིག་དེ་ཧ་གོ་བ་ར། དེ་ཧ་མ་གོ་བ་ད་ང་ཚོ་ཡུ་ཊུབ་ནང་བླུགས་བཞག་ན་ཡང་ཡག་པོ་མི་འདུག་འོན་ཅི་ཙང་དེ་རིང་ང་འོན་ཅི་ཙང་རྐང་བཙུགས་འདི་ཁྱེད་རྣམ་པའི་མདུན་ལ་ཡོད་ད་དེ་རིང་སྐད་ཆ་དེ་བཤད་ན་ཡག་པོ་ཡོད་རེད་བསམ་སོང་། དཔེ་ཕན་ཐོགས་ན་བསམ་སོང་ར་དྲང་པོ་ཤོད་ར། དེ་ཙང་འདི་ཀེས་མང་པོ་སླེབས་པ་ར་ད་ཅི་དང་རྐུ་མ་ཤོར་ད་དེ་ཚོ་གོ་ལ་ཡོད། འདི་ཚོ་སོ་སོའི་ངོས་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་འོན་འདི་ལ་ཡིན་ད་ད་ལྟ་ཏིས་ཏིས་ངའི་བརྙན་ཐུང་འདི་བླུགས་ར་ཁོ་ཀི་ལིབ་ཆུང་ཆུང་ཅིག་ཡོད་མང་པོ་ད་གལ་བླུགས་ཡ་མེད་ར། ལྡི་ལི་ལ་འབྱོར་སོང་། ཨ་ནི་ཨེམ་ཊི་པར་ལ་སྒོར་མོ་100ལ་ཟ། གཞན་པ་ཚང་མ་200 200ལ་ཡོད་འདུག་ཨ་ནི་ཟུར་ལ་མི་གཅིག་བསྡད་ཤག་ར། འོ་དེ་100ལ་ཟ་འདི་བསྡད་ཤག་ཨེམ་ཊི་ལ་ཏག་ཏག་འབྱོར་སོང་ར། ཨ་ནི་ཡིན་ནའི་ཡིན་དེ་བེཌ་ནིའུ་སི་ལ་ག་འདྲ་ཡ་ཤ་ལ་ནམ་དེ། ད་ངེད་ཀ་ཅིག་དེ་ཞྭ་མོ་ཞིག་ཡོད་མ་རེད། འོ་དེ་ཡིན་དེ་བཱས་ནང་ལ་ལྷག་ཤག་ཨོ་ཊོ་ནང་ལ་ཞོན་བ་དམ་དེ། སེ་ཀེན་30རྗེས་ལ་མི་འདི་ཧ་གོ་ཡ་ཅོ། ག་རེ། སྐྲ་འདི་མི་འདི་ཨོ་ཊོ་ནང་ལ་འགྲོ་དུས་རླུང་རྒྱག་ད། རླུང་རྒྱག་དུས་སྐྲ་འདི་ཕིར་ཕིར་བྱེད་ཀྱི་འདུག་ར། ཨ་ནི་ཏག་ཏག་ཁོ་ལག་པ་འདི་ཨེ་འདྲས་འགྲོ་ཅིག་བྱེད་ག་ཕྱིན་པ། ཨེ་འདྲས་འགྲོ་ཅིག་བྱེད་ག་ཕྱིན་པ། ཨ་ནི་ཞྭ་མོ་དྲན་ཡ་ཅོ། ཨོ་ད་ཞྭ་མོ་བརླག་སོང་བསམས། ད་ད་ག་རང་རེད་ད། ད་བྱེད་མི་འདུག་ད་ཡང་སྒོ་ནས་ཕར་རང་འཇགས་འགྲོ་ན་ནི་མ་འགྲིག་ད། ད་བཞག་བཞག་ཡ་མི་བཏང་བཞག་ཡ་ཅོ། ད་ཞྭ་མོ་འདི། དགོང་དག་འདི་ཨེམ་ཊི་བཅོམ་དགོས་འདུག་ད། གཟབ་གཟབ་མ་བྱས་ན། རྒྱ་གར་རིང་པོ་རིང་པོ་བཞི་ལས། ང་ལམ་དེ། ཡ་ཡོད་སྡུག་ཅག་ཐབས་ཤེས་བྱས་སོང་། འཛིང་ཡིན་པ་ཕ་ཞེ་ན་པས། བྲོས་འགྲོ་སོང་། གདོང་པ་བཀག་ཤེས་ར་གདོང་པ་ཡག་པོ་མཐོང་མ་སོང་། ཨོ་ད་ངས་ཁྱེད་རྣམ་པ་ལ་ད་ལྟ་བརྙན་ཐུང་འདི་འདི་ན་བླུགས་ཡོད་ར། ཨ་ནི་ཁྱེད་རྣམ་པ་ད་བརྙན་ཐུང་ད་ལྟ་སྐར་མ་1དང་སེ་ཀེན་ག་ཚོད་ཅིག་ཡོད་ར། ཨ་ནི་འདི་བརྒྱུད་ནས་ནི་ཁྱེད་རྣམ་པ་ཧ་གོ་རེད། ཨ་ནི་ད་ཅི་ཅོ་ཅོ་ད་ལྟ་ཅོ་ཅོ་བསྟན་འཛིན་དགའ་ལྡན་ལབ་ཡ་ཞིག་འདུག་ཨ་ནི་ཁོ་རང་ད་ལྟ་བློག་འདི་ན་ད་ག་རང་གཅིག་པ་ར། ཨ་ནི་འདི་ངས་བརྙན་ཐུང་ད་ག་ཆུང་ཆུང་ཞིག་ཀི་ལིབ་ཆུང་ཆུང་ཞིག་བླུགས་བཞག་ཡིན། ཨ་ནི་ཁྱེད་རྣམ་པ་ལ་ཏིས་གོ་བརྡ་འཕྲོད་ན་བསམ་སོང་། ང་རང་ཡང་ཡག་པོ་ཞིག་ཌི་ཊེལ་ཡག་པོ་ང་ལ་ཤེས་ཀྱི་མེད་ནམ་རྒྱུན་ནས་ཡུ་ཊུབ་ནས་ཡོད། ཨ་ནི་ཁ་བརྡ་དུ་བསམ་པ་ཏིས་ལབ་ཤེས་ན་མ་ཤེས་ན་དེ་གོ་བརྡ་འཕྲོད་མ་འཕྲོད་དེ་ཆ་ཡི་ད་ཏིས་ཏིས། འོ་འདི་ལ་ཨ་ནི་ལགས་སོ། ནི་དེ་རིང་བརྙན་ཐུང་མི་ད་ག་རང་ཙམ་ཡིན་ར། ད་དེ་རིང་ད་ནི་བཟོ་བེཌ་ལག་རེད་ཤག་ར། འོ་འདི་ལ་ཁྱེད་རྣམ་པ་ལ་ཨ་ནི་ད་ལྟ་བར་དུ་ང་ལ་སབ་སི་ཀ་རའི་བར་རྒྱབ་སྐྱོར་བྱེད་མཁན་ཧང་སང་མང་པོ་བྱུང་སོང་། འོ་འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ། ཨ་ནི་ད་དུང་གསར་པ་འཛུལ་ཞུགས་བྱེད་མཁན་གསར་པ་ཡིན་ན་ཨ་ནི་ད་དུང་ང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལ་ཡ་ར། འོ་འདི་ལ་ད་དེ་རིང་བརྙན་ཐུང་འདི་ད་ག་རང་མཇུག་བསྡོམས་ཀྱི་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་སླར་ཡང་།